ད་ད་ལན་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པའི་བདག་པོ་དཔལ་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་པ་མཆོག་གིས་དེ་ནས་ཐུགས་དགོངས་དང་བཀའ་གཞིར་བཟུང་གི་འོག་ལ་ཡང་། དེ་ནས་ད་ལན་ང་རང་ཚོ་རྡོ་རྗེ་གླིང་དུ་གནས་པའི་འབྲུག་གསང་སྔགས་ཆོས་གླིང་གདན་ས་དང་། དེ་ནང་བཞིན་གྱི་བལ་ཡུལ་དུ་གནས་པའི་བཙུན་དགོན་འབྲུག་ཨ་མི་ཏཱ་བྷའི་རི་ཁྲོད། དེ་ནས་བཅས་དེ་ནང་བཞིན་གྱི་ཅིག་ང་རང་ཚོ་དོན་བརྒྱུད་དཔལ་ལྡན་འབྲུག་པའི་དེ་ནས་བསྟན་པའི་སྦྱིན་བདག་ཞུ་ན་མི་འདུག་ཆོས་བྱེད་སྐྱེ་བོ་ཕོ་མོ་ང་ཚོ་ད་ཚང་མ་ལོ་འཛོམས་ནས་ཕལ་ཆེར་ཧ་ལམ་མི་400་མ་ཟིན་ཙམ་ཞིག་དེ་རིང་འདིར་འདུག་བྱས་ནས་ཡར་རྡ་རམ་ས་ལ་ལ་ཡར་བཅར་བྱས། གཙོ་བོ་དམིགས་ཡུལ་དེ་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ད་ད་ལན་དགུང་ལོ་90་ཕེབས་ཀྱི་ཡོད་པ་དང་། ཨ་ནི་ད་སྤྱིར་བཏང་ང་རང་ཚོ་ཚང་མས་ཅིག་ག་རེ་ཞུ་དགོས་རེད། ལས་དང་སྨོན་ལམ་བསོད་བདེ་བསོད་ནམས་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་དེ་ཙམ་བར་དུ་བཞུགས་ཐུབ་པ་དེ་དངོས་གནས་དྲང་གནས་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་ཡོད། འདི་ག་ནང་བཞིན་ད་ད་ལན་ད་རུང་ཡིན་ན་ཡང་དེ་ནི་སྐུ་ཚེ་ཡུན་རིང་དུ་གནས་པའི་ཆེད་དུ་ནི་ང་རང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནི་གཅིག་གི་གསོལ་བ་སྨོན་ལམ་བརྟན་བཞུགས་བསྟར་འབུལ་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་སོང་ཙང་། ད་ལན་དཔལ་རྒྱལ་དབང་འབྲུག་པ་མཆོག་གི་ཐུགས་སྨོན་དང་བཀའ་དགོངས་ནང་བཞིན་ང་རང་ཚོ་ཚང་མ་ལ་དེ་བཅར་བྱས་ཏེ་དེ་རིང་ང་རང་ཡིན་ན་ཡང་ནི་འདུག་བྱས་ནས་དེ་ནི་བརྟན་བཞུགས་དེ་གི་གོ་སྒྲིག་བྱས་བྱས་འདུག་བྱས་ནས་ད་ལན་ཉིན་ཞག་པ་ཉི་མ་གསུམ་གྱི་ད་ཉི་མ་གཉིས་ཀྱི་ཉི་མ་ལྔའི་དེ་ང་རང་ཚོ་སྒྲུབ་ཞག་ཟེར་ཞུས་བྱས་ཚེ་དཔག་མེད་ཀྱི་ཐོག་ནས་ཆོ་ག་ཉི་མ་གཉིས་ཁ་སང་དང་དེ་རིང་འདུག་གནང་བ་རེད། ཨ་ནི་སང་ཉིན་ཏ་རིག་2་ཞོགས་ཀས་ཨ་ནི་བརྟན་བཞུགས་དངོས་གཞི་འདུག་བྱས་ནས་འབུལ་ལམ་ཞུ་ཡ་ཡིན། ལགས་འོང་།